སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་བོད་ཟླ་བདུན་པའི་ཚེས་པ་2ནས་8བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་དུ་ཚེས་ཆད་ལྷག་མེད་པ་དང་། བོད་ཚེས་2དང་8ལ་ཚེས་ཆ་བཟང་བ་འདུག་ལ། བོད་ཚེས་5དང་7ལ་ཚེས་ཆ་འབྲིང་བ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་བདུན་པའི་ཚེས་པ་2དང་ཕྱི་ཚེས་5རེས་གཟའ་ཕུར་བུའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་བ་རླུང་གཉིས་འཕྲད་པའི་ཚེས་ཆ་བཟང་བའི་ཉིན་དེར་ལྷ་གསོལ་བྱ་བ་དང་། རླུང་རྟ་དར་ལྕོག་བཙུགས་པ། ལྷ་རྟེན་བཞེངས་པ། ཁང་ཁྱིམ་སྤོ་བ། མོ་རྩིས་རྒྱག་པ། ནད་པར་གཏར་སྲེག་རྒྱག་པ། སྔགས་བཟླ་བ། རབ་གནས་བྱས་པ། སྦྱིན་སྲེག་དང་མེ་ཏོག་སྐྱེ་ཤིང་བཙུགས་པ་དང་། ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་བ་ཡིན། ཡིན་ན་ཡང་དེའི་ཉིན་ཚོང་ལས་འགོ་འཛུགས་རིགས་འཛེམ་དགོས་ཀྱི་འདུག་མ་ཟད་ཆུ་ཚགས་ཡང་འཁེལ་བས། འགྲིམ་འགྲུལ་མ་བྱས་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་བྱ་དགོས་ཀྱི་འདུག་རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་དང་ཡོས་གཉིས་ཀྱི་བླ་གཟའ་དང་། ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས། ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་བ་འདུག་ཡིན་ན་ཡང་ལོ་རྟགས་གླང་དང་ལུག་ཁྱི། འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་བོད་ཟླ་བདུན་པའི་ཚེས་པ་5དང་ཕྱི་ཚེས་8རེས་གཟའ་ཉི་མའི་ཉིན་གྱི་སྔ་དྲོ་ཆུ་ཚོད་7དང་སྐར་མ་47བར་འབྱུང་འཕྲོད་རྒྱས་པའི་དུས་ཡུན་དེར་བྱ་བཞག་འཕྲོད་པ་ཁག་ནི། རླུང་དར་གཏོང་བ་དང་། ས་བོན་འདེབས་པ། ཆོས་ལ་སྤྱོད་པ། མི་ཆེན་མཇལ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ་སོགས་ལ་བཟང་བ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་གཅིག་ནི། གཉེན་གྱི་གནམ་སྒོ་འཁེལ་བས་རང་གི་གཉེན་ཉེ་ལ་སྟོན་མོའི་རིགས་འཛེམ་པ་གནང་དགོས་ཀྱི་འདུག་བོད་ཟླ་བདུན་པའི་ཚེས་པ་7། ཕྱི་ཚེས་10རེས་གཟའ་མིག་དམར་ཉིན་གྱི་སྔ་དྲོ་ཆུ་ཚོད་11དང་སྐར་མ་47བར་ཚེས་ཆ་རྒྱས་པའི་དུས་ཡུན་དེའི་རིང་། རླུང་རྟ་དར་ལྕོག་བཙུགས་པ་དང་། ཚོང་ལས་བྱ་བ། སྦྱིན་པ་གཏོང་བ། ཞིང་ལ་ས་བོན་འདེབས་པ། ནོར་རྒྱུན་མ་སྒྲུབ་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ་བཅས་ལ་བཟང་བ་ཡིན། ཉིན་མོ་དེ་དག་གི་འཛེམ་བྱ་གཙོ་བོ་ནི། བག་མའི་གནམ་སྒོ་འཁེལ་བས་བག་མ་གཏོང་ལེན་དང་བག་སྟོན་རིགས། ཚེས་བཟང་གཞན་ཞིག་ལ་ཕྱི་བཤོལ་བྱ་བར་བགྱི། ཉིན་དེར་ས་བདག་བི་ཏི་ཕྱི་དྲོ་ཆུ་ཚོད་3པ་ནས་ཕྱི་ཉིན་གྱི་སྔ་དྲོ་ཆུ་ཚོད་5པ་བར་ཕྱོགས་ལྷོ་ནས་བྱང་དུ་རྒྱུ་བས། དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་གལ་ཆེ་བ་འདུག་བོད་ཟླ་བདུན་པའི་ཚེས་པ་8ཕྱི་ཚེས་11རེས་གཟའ་ལྷག་པའི་ཉིན་ཚེས་ཆ་བཟང་བས། དེའི་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་། ཚོང་ལས་ལ་འཇུག་པ། སྨན་སྦྱོར་བྱ་བ། དབང་བསྐུར་བ་དང་རབ་གནས་བྱ་བ། བསྟན་བཅོས་རྩོམ་པ། ཆོས་བཤད་པ་དང་ཉན་པ། སྔགས་བཟླ་བ། བླ་མར་ཕྱག་ཡོན་ཕུལ་བ། མཁར་ལས་ལྷ་ཁང་དང་རྟེན་བཞེངས་པ། སྟོན་མོ་བྱ་བ། གོས་གསར་གྱོན་པ་དང་རྒྱན་འདོགས་པ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། གཏར་སྲེག་བྱ་བ། རྫིང་ཡུར་ཁྲོན་པ་འདྲུ་བ། མོ་རྩིས་རྒྱག་པ་དང་དཀར་ཕྱོགས་ལས་ཕལ་མོ་ཆེ་ལ་བཟང་བ་ཡིན། ཉིན་མོ་འདི་ནི་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས། ལས་དོན་གང་ལ་ཡང་འཇུག་ཚེ་ཡིད་གཟབ་གནང་དགོས། དེའི་ཉིན་གྱི་འཛེམ་བྱ་ཁག་ནི། ཆུ་ཚགས་འཁེལ་བས་འགྲིམ་འགྲུལ་མ་བྱས་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་བྱ་དགོས་པ་དང་། དུར་གྱི་གནམ་སྒོ་ཡང་འཁེལ་བས་ཕུང་པོ་དུར་དུ་བཏབ་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བདུན་ཕྲག་འདིའི་ནང་དུ་བུམ་སྟོང་ཕྱོགས་ཤར་དུ་འཁེལ་འདུག་པས། ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་བ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན། བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཐུགས་སྣང་དགོས་རྒྱུ་ཞིག་ལ། བདུན་ཕྲག་འདིའི་བོད་ཚེས་6ཕྱི་ཚེས་9རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོ་ཆུ་ཚོད་8དང་སྐར་མ་12ནས་ཞག་བདུན་བར་སྐར་མ་རི་བཞི་ཤར་བས། ལོ་ཆེན་དྷརྨ་ཤྲཱིས་བརྩམས་པའི་གཞུང་ལས། རི་བཞི་ཤར་ནས་ཞག་བདུན་བར། ཆུ་རྣམས་བདུད་རྩིར་བསྒྱུར་བའི་འབྲས། ཉི་མས་འོད་ཀྱིས་གདུང་བྱས་ཤིང་། ཟླ་བས་འོད་ཀྱིས་བསིལ་བྱས་ལས། རི་བཞི་ཤར་བས་དུག་མེད་བྱས། ཉིན་མཚན་གཉིས་ཀར་བྱང་ཆུབ་གདུང་། ཞེས་སོགས་ཡན་ལག་བརྒྱད་པར་བཤད། ཅེས་ཆུ་ཀླུང་རྣམས་ཡན་ལག་བརྒྱད་ལྡན་བདུད་རྩིར་བསྒྱུར་བས། སྨན་དཔྱད་དང་ཁྲུས་ལ་ཞུགས་པར་བྱ་དགོས།